ཟླ་བ་འདིའི་ཚེས་4ཉིན་བོད་ནང་གི་ཆུ་ཚོད་10དང་སྐར་མ་20ཙམ་གྱི་སྟེང་། རེབ་གོང་ཕྱི་མ་སྡེ་བརྒྱད་ཚོ་དགུ་གི་གྲས་སུ་ཡོད་པའི་གླག་གཞུང་སྡེ་བ་ནས་ཡིན་པ། རང་ལོ་25ཡིན་པའི་རྡོ་རྗེ་ལྷུན་གྲུབ་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ནས་འདས་གྲོངས་སུ་གྱུར་འདུག། དེ་མ་ཐག་ཉེ་འཁྲིས་སུ་ཡོད་པའི་བོད་མི་ཚོས་ཁོང་གི་སྐུ་ཕུང་རྒྱ་ནག་གི་ཉེན་རྟོག་པའི་ལག་ལ་ཤོར་མ་བཅུག་པར་བདག་གཅེས་བྱས་འདུག་ལ། དེའི་རྗེས་རོང་བོ་དགོན་པའི་དགེ་འདུན་པ་དང་ཐག་ཉེ་རིང་གི་མི་མང་སྟོང་ཕྲག་མང་བོ་མཉམ་འཛོམས་ཀྱིས་སྐུ་ཕུང་ལ་ཁ་བཏགས་འཐེན་པ་དང་སྨོན་ལམ་གསུང་འདོན། མ་ཎི་དབྱངས་འདོན་བྱེད་བཞིན་སྐུ་ཕུང་རེབ་གོང་རོང་བོ་དགོན་པའི་རྒྱབ་རི་གདུང་རྒྱུད་ལ་ཁ་ཟེར་བའི་ས་གནས་དེ་ལ་གདན་འདྲེན་བྱས་ནས་ཞུགས་འབུལ་གནང་འདུག། སྐུ་ཕུང་ཞུགས་འབུལ་བྱེད་ཡུལ་གདུང་རྒྱུད་ལ་ཁ་ནི་རེབ་གོང་གི་བླ་ཆེན་དག་སྐུ་གཤེགས་པའི་སྐབས་སུ་སྐུ་ཕུང་ཞུགས་འབུལ་བྱ་ཡུལ་ཞིག་ཡིན་པ་ལས། དམངས་ཚོགས་དཀྱུས་མའི་རིགས་ཀྱི་སྐུ་ཕུང་ཞུགས་འབུལ་བྱེད་སྲོལ་མེད། རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་རྡོ་རྗེ་ལྷུན་གྲུབ་ལགས་དང་། ཡང་ད་ལོ་ཕྱི་ཟླ་3པའི་ཚེས་17ཉིན་རེབ་གོང་ཤབ་རང་ནས་ཡིན་པའི་བསོད་ནམས་དར་རྒྱས་ལགས་གཉིས་ཀྱི་སྐུ་ཕུང་ས་གནས་དེར་ཞུགས་འབུལ་བྱས་པ་ནི། རེབ་གོང་མི་མང་གིས་ཁོང་གཉིས་ལ་བླ་ན་མེད་པའི་བརྩི་བཀུར་ཞུ་བའི་རྣམ་པ་ཞིག་ཆགས་ཡོད་ཞེས་ས་གནས་མི་སྣ་ཞིག་གིས་འགྲེལ་བརྗོད་གནང་སོང་།